ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལེ་ཚན་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ལྷ་རོང་ཡིན། ཉེ་ཆར་རྒྱ་གར་གྲོང་ཁྱེར་མེང་ལོར་དུ་ཀར་ན་ཊ་ཀ་མངའ་སྡེའི་གཞུང་གི་ན་གཞོན་ནུས་སྤེལ་དང་རྩེད་རིགས་ལྷན་ཁང་། རྒྱལ་ཡོངས་སྲི་ཞུ་ལས་འཆར་ཚན་པ། National Service Scheme Cell དང་། ཡེ་ནོ་པ་ཡ་གཙུག་ལག་སློབ་གཉེར་ཁང་གསུམ་བཅས་ཟུང་འབྲེལ་གྱིས། རྒྱལ་སྤྱིའི་གཞོན་སྐྱེས་ལྷན་ཚོགས་ཆེན་པོ། Global Youth Summit ཞིག་ཕྱི་ཟླ་6པའི་ཚེས་4ནས་ཚེས་6བར་གོ་སྒྲིག་གནང་ཡོད་པ་རེད། ལྷན་ཚོགས་དེའི་ནང་རྒྱལ་ཁབ་གཞན་དང་འདྲ་མཉམ་གྱི་ཐོག་ནས་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡོད་པ་མ་ཟད། བོད་མི་གཞོན་སྐྱེས་ཁག་ཅིག་ནས་ཀྱང་བོད་ཀྱི་མགྲིན་ཚབ་བྱས་ནས་མཉམ་ཞུགས་གནང་འདུག། The mystical land of Tibet, where the mountains touch the heavens, and every breeze carries a prayer of peace. Tradition walks hand in hand with the spiritual strength. མཛད་སྒོའི་དབུ་འབྱེད་ཐོག་མངའ་སྡེ་གཞུང་གི་འཕྲོད་བསྟེན་དང་ནང་མི་བདེ་དོན་གྱི་བློན་ཆེན་སྐུ་ཞབས་ཤི་རི་ཌི་ནེ་ཤི་གུན་ཌུ་རའོ་མཆོག་གཙོས་དཔོན་རིགས་ཁག་ཅིག་དང་ཤེས་ལྡན་པ། ཆེད་ལས་འདྲ་མིན་གྱི་གཏམ་བཤད་པ། སློབ་ཕྲུག་སོགས་ལྷན་ཚོགས་དེ་ལ་རྒྱ་གར་གྱི་མངའ་སྡེ་20དང་རྒྱལ་སྤྱིའི་རྒྱལ་ཁབ་15ཙམ་ནས་མཉམ་ཞུགས་པ་ཁྱོན་གྲངས་650ལྷག་འདུ་འཛོམས་གནང་ཡོད་པ་རེད། འདི་ག་རླུང་འཕྲིན་ཁང་ནས་ལྷན་ཚོགས་དེ་ལ་ཆ་ཤས་ལེན་མཁན་ཁོངས་ནས་བོད་ཀྱི་གཞོན་སྐྱེས་སློབ་མ་ཀུན་དགའ་ལགས་ལ་ལྷན་ཚོགས་དེའི་སྐོར་དང་དམིགས་བསལ་གྱི་མྱོང་ཚོར་ཅི་བྱུང་བཀའ་འདྲི་ཞུ་བར་ཁོང་གིས། ལྷན་ཚོགས་དེ་ལ་ས་ཕྱོགས་མང་པོ་ནས་སློབ་ཕྲུག་དང་གཞོན་སྐྱེས་ཕེབས་ཡོད་པ་མ་ཟད། དམིགས་ཡུལ་གཙོ་བོ་ཚོང་གི་ལས་དོན་གསར་འཛུགས་དང་ཁོར་ཡུག་སྲུང་སྐྱོབ། རིག་གཞུང་ཉར་ཚགས་སོགས་ཀྱི་སྐོར་བགྲོ་གླེང་ལྷན་ཚོགས་ཤིག་ཡིན་པ་མ་ཟད། མཛད་རིམ་གྱི་ཁོངས་སུ་དམིགས་བསལ་གྱིས་རྒྱལ་ཁབ་དང་ཡུལ་ལུང་སོ་སོའི་རིག་གཞུང་ངོ་སྤྲོད་བྱེད་པའི་གོ་སྐབས་ཡོད་པ་བཞིན། བོད་མི་གཞོན་སྐྱེས་རྣམས་ནས་བོད་ཀྱི་རིག་གཞུང་འགྲེམས་སྟོན་ཞུས་ཡོད་པ་མ་ཟད། ཐེངས་དང་པོར་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡོད་པ་ནི། གཙོ་བོ་ཡེ་ནོ་པ་ཡ་མཐོ་སློབ་ནས་བོད་པ་ཚོར་ཤེས་ཡོན་གྱི་མཐུན་རྐྱེན་ཙམ་མ་ཡིན་པར། རིག་གཞུང་དང་རྩིས་རིག་སོགས་གོ་སྐབས་ཡང་རྒྱུན་དུ་ཕུལ་གྱི་ཡོད་པར་གསུངས་བྱུང་། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་མིང་ལ་ཀུན་དགའ་དུང་མཚོ་ཡིན། ཨ་ནི་ང་རང་ཡེ་ནོ་པ་ཡ་ནར་སིང་ཀོ་ལེཇ་ལ་ཨ་ནི་པོ་སི་ཊི་གྷི་རེ་ཇུ་ཨེཊ་ཨ་ནི་སྦྱངས་དང་སྦྱང་བཞིན་པ་ཡིན། ཨ་ནི་འདི་ཀོན་ཕ་རེན་སི་ནང་ལོགས་ལ་ཨ་ནི་མཐོ་སློབ་ཡ་ད་འདྲ་མི་འདྲ་ནས་ཨ་ནི་སློབ་མ་མང་པོ་ཕེབས་ཡོད་ར། ཨ་ནི་ད་ད་ལྟ་ང་ཚོ་འདི་ཀོན་ཕ་རེན་སི་གཙོ་བོ་དེ་ག་ལ་ད་ང་ཚོ་ཡ་གཞོན་སྐྱེས་ཚོ་ལ་སོ་སོ་ཡི་ཚོང་ཡ་ད་གསར་པ་བཙུགས་ན་རེད། ཨ་ནི་སོ་སོའི་ཡ་རིག་གཞུང་སྲུང་སྐྱོབ་དང་ཨ་ནི་སོ་སོའི་ཡ་ཁོར་ཡུག་སྲུང་སྐྱོབ། ཨ་ནི་འདི་ལ་ཡ་ད་ཨའི་ཌི་ཡ་ལེན་ཡ་ཞིག་དེ་ཨ་ནི་ང་ཚོ་ད་ལྟ་ཀོན་ཕ་རེན་སི་ཡོད་ར། ཨ་ནི་ད་ད་ནི་ཀོན་ཕ་རེན་སི་དམིགས་བསལ་དེ་ག་ལ་ནང་ལོགས་ག་ཡོད་ལབ་ན་ཡ་ད་ང་ཚོ་འདི་ནང་ལོགས་ལ་ཡ་རིག་གཞུང་འགྲེམས་སྟོན་བྱེད་གོ་སྐབས་རག་ཡོད་ར། རིག་གཞུང་འགྲེམས་སྟོན་གོ་སྐབས་བྱས་ག་ལབ་ན་ཡ་ད་ང་ཚོ་ཡ་ད་ཡེ་ནོ་པ་ཡ་ནང་ལོགས་ལ་ཡ་ད་ད་ལྟ་རྒྱལ་དར་སྟོན་ཡ་དེ་ཡ་ད་དེ་མ་དང་པོ་རུ་ཆགས་ཡོད་རེད། དེ་རྒྱལ་དར་སྟོན་ཡ་དེ་མ་དང་པོ་ང་ཚོ་གོ་སྐབས་ག་འདྲ་འགྲོ་ར་ཡིན་ན་ང་ཚོ་ཡ་ད་ཡེ་ནོ་པ་ཡ་ཀོ་ལེཇ་གི་ཡ་ང་ཚོ་ལ་ཡ་ད་སློབ་སྦྱོང་མཐུན་རྐྱེན་གཅིག་པོ་མ་ཡིན་པ་བྱས་ང་ཚོ་ཡི་རིག་གཞུང་དང་ཨ་ནི་ང་ཚོ་ཡི་ད་སློབ་སྦྱོང་རྩེད་མོ་དང་ཚང་མ་ལ་རྒྱབ་སྐྱོར་ཡག་པོ་བྱས་ཡོད། ཁོང་གིས་མུ་མཐུད་གསུངས་དོན་དུ། མ་འོངས་པ་འདི་ལྟ་བུའི་བོད་ཀྱི་ངོ་བོ་མཚོན་ཐབས་ཀྱི་གོ་སྐབས་དང་སྡིངས་ཆ་ནམ་བྱུང་ཚེ་ལེན་ཐུབ་པ་བྱ་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་པ་མ་ཟད། སློབ་མ་གསར་པ་ཚོས་མུ་མཐུད་མཇུག་སྐྱོང་ཡོང་བའི་རེ་བ་ཡོད་པ་གསུངས་སོང་། ང་ཅི་ད་ཚོར་བ་འགྲོ་ཁ་ཤས་ལ་ན་ཨ་ནི་ད་ལྟ་མཐོ་སློབ་འདི་ལ་ཡ་ད་ང་ཚོ་གཞོན་སྐྱེས་ཡ་ད་ང་རང་ལ་ཆུང་བ་ད་སུ་སླེབས་ཡིན་ན་ཡིན་ན་ཡ་ཨ་ནི་ང་ཚོ་ལ་ཡ་ད་གལ་སྲིད་ལན་ད་ར་ཡ་རིག་གཞུང་འགྲོ་ཡིན་ན་རེད། སོ་སོ་བོད་པ་སྤུ་ལ་ཡ་གོ་སྐབས་ག་སྤྲད་ཡིན་ན་ཡ་ཚང་མ་ཡིན་གཅིག་མིན་གཅིག་ལེན་ཐུབ་པ་བྱེད་ལན་ད་ར། ཨ་ནི་འདི་ལན་ད་ང་ཚོ་ཡ་ད་ང་རང་འགྲོ་ཡིན་ན་ཡ་ཡོད་གལ་ཆེན་པོ་མཐོང་གི་འདུག་ད་ར་ཡ་ཨ་ནི་ཚང་མ་ལ་ཡ་ཨ་ནི་གོ་སྐབས་བཟང་པོ་འདི་ཡ་ལེན་ཡ་དྲན་པ་མ་བརྗེད་ན་ཨ་ནི་ཐུགས་རྗེ་གནང་། ཉིན་གསུམ་གྱི་ལྷན་ཚོགས་དེའི་ནང་བོད་ཀྱི་སློབ་མ་བཅུ་གྲངས་ཙམ་ནས་ཆ་ཤས་ལེན་ཞིང་མཛད་སྒོའི་ཐོག་ཕོ་བྲང་པོ་ཏཱ་ལའི་སྐུ་པར་སྡིངས་ཆའི་རྒྱབ་ལྗོངས་སུ་བཏོན་ཞིང་། བོད་ཀྱི་ཆས་གོས་འགྲེམས་སྟོན་དང་ལག་ལ་ཁ་བཏགས་དང་རྒྱལ་དར་བསྣམས་པ་མ་ཟད། སྙན་གྲགས་ཆེ་བའི་ཨ་ནུ་རིང་ལུགས་ཀྱི་བོད་གཞས་ཕུར་སོགས་གཏོང་བ། སྒོར་གཞས་འཁྲབ་པ་སོགས་བོད་ཀྱི་རིག་གཞུང་དང་མི་རིགས་ངོ་བོ་ལེགས་པར་མཚོན་ཐབས་གནང་བར་མང་པོས་དགའ་མོས་དང་བསྔགས་བརྗོད་ཞུས་ཡོད་པ་རེད། ལས་དབང་གི་གོ་ཆ་ནས་འགྲོ་དུས། རང་དབང་གི་རི་ལོ་ལ་དགའ་ན། ད་ནི་འཕུར་ཡ། ད་ནི་འཕུར་ཡ། འཕུར། Come on, ladies and gentlemen, make some noise, all of you. རང་གི་ཅི་ཐོག་མ་མ་ལ་དེ་ཚོར་བསམ་ན་འཕུར། འཕུར། འཕུར་ཡ། མ་འཕུར་ན་མི་ཚེ་ཚར་གྱི་རེད། མ་འཕུར་ན་རེ་བ་བརླག་གྱི་རེད། མ་འཕུར་ན་མི་ཚེ་ཚར་གྱི་རེད། རེད། མ་འཕུར་ན་མི་ཚེ་ཚར་གྱི་རེད། མ་འཕུར་ན་རེ་བ་བརླག་གི་རེད། དེ་ནི་རང་དབང་གི་གཤོག་པ་དེ་བཅངས་ནས། དེ་ནི་ངོ་མཚར་གྱི་རྨི་ལམ་དེར་ཆས་ནས། ཁོ་བོའི་རྒྱ་མཚོ་ནས་བརྒལ་ནས། Presenting the international students.